ཨ་རིའི་རོགས་ཚོགས་དང་བོད་ཀྱི་ཐེབས་རྩ་གཉིས་ཀྱིས་ལོ་མང་རིང་མཉམ་འབྲེལ་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་དང་མཉམ་དུ། ལྷོ་ཨེ་ཤི་ཡའི་ནང་བོད་མིའི་དཔལ་འབྱོར་དང་སྤྱི་ཚོགས་རིག་གཞུང་རྒྱུན་གནས་སོར་ཆུད་ལས་འཆར་སྤེལ་དང་སྤེལ་མུས་བཞིན། ཕྱི་ཟླ་11ཚེས་25ཉིན་ལོ་ལྔ་ཚན་གསར་པ་ཞིག་གི་ལས་གཞི་བོད་ཀྱི་ཟློས་གར་ཚོགས་ཁང་དུ་དབུ་འབྱེད་གནང་སོང་། སྐབས་དེའི་ལས་གཞིའི་དབུ་འབྱེད་མཛད་སྒོ་དང་འབྲེལ་ཏེ་ལོ་ལྔ་ཚན་འདིའི་ནང་ལས་འཆར་གསར་པ་ཇི་ཡོད་དང་ལས་འཆར་གྱི་དམིགས་འབེན་གཙོ་བོ་གང་གི་ཐོག་ལ་འཛིན་བཞིན་ཡོད་པའི་སྐོར་ལ། It's for the economic benefit of Tibetans and job creation. ང་ཚོའི་ལས་གཞི་འདིའི་དམིགས་ཡུལ་གཙོ་བོ་ལྷོ་ཨེ་ཤི་ཡའི་ཁུལ་དུ་གནས་སྡོད་བོད་མི་རྣམས་ལ་ལག་ཤེས་སྦྱོང་བརྡར་དང་ལས་ཀའི་གོ་སྐབས། ཚོང་ལས་འཕེལ་རྒྱས་བཅས་བརྒྱུད་དཔལ་འབྱོར་སྲ་བརྟན་གོང་འཕེལ་གཏོང་རྒྱུ་དེ་ཡིན་ལ། ང་ཚོས་འདས་པའི་ལས་གཞིའི་ཉམས་མྱོང་གཞི་ལ་བཞག་སྟེ་བོད་མིའི་དཔལ་འབྱོར་དང་སྤྱི་ཚོགས་རིག་གཞུང་རྒྱུན་གནས་ཆེད། གཙོ་ཆེ་གཞོན་སྐྱེས་རྣམ་པ་སྤྱི་ཚོགས་ལ་འགྱུར་བ་གཏོང་མཁན་དེ་ཆགས་ཀྱི་ཡོད་དུས་ཙང་ནས་ན་གཞོན་ཚོར་ལས་ཀའི་གོ་སྐབས་གསར་སྐྲུན་དང་རྒྱ་སྐྱེད་གཏོང་རྒྱུ་དེ་ཆགས་ཀྱི་ཡོད། དེ་འདྲའི་ཁོངས་སུ་བོད་པའི་སྒྱུ་རྩལ་དང་སྐད་ཡིག་སྲོལ་རྒྱུན་རིག་གཞུང་དང་བཅས་པ་གོང་འཕེལ་གཏོང་བ་བརྒྱུད་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་མུ་མཐུད་གསོན་པོར་གནས་ཐུབ་པར་དམིགས་ཡོད་ལ། ལས་འཆར་འདིས་བོད་མིའི་མི་ཚེའི་གནས་སྟངས་ཡར་རྒྱས་གཏོང་ཐབས་བྱས་པ་ཙམ་མ་ཡིན་པར། ས་གནས་སོ་སོར་རང་ཁ་རང་གསོ་བྱེད་ཐུབ་པར་ནུས་པ་ལྡན་པ་བཟོས་ཏེ། ས་གནས་རང་ནས་སྣེ་ཁྲིད་པའི་ཡར་རྒྱས་གཏོང་ཐབས་ལ་ཨ་རིའི་རོགས་ཚོགས་ཀྱིས་རྒྱབ་སྐྱོར་ཞུ་གི་ཡོད་ཞེས་གསུངས་གནང་སོང་། དེ་བཞིན་མཛད་སྒོའི་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ལྕང་ར་ཐར་ལམ་སྒྲོལ་མ་མཆོག་ནས། རྒྱ་ནག་གཞུང་གིས་བོད་མིའི་ཤེས་ཡོན་དང་རིག་གཞུང་ཤུལ་མེད་བཟོ་བའི་སྲིད་བྱུས་ལག་བསྟར་རྩོམ་བཞིན་པའི་སྐབས་འདིར། ཨ་རིའི་རོགས་ཚོགས་ཀྱིས་བོད་ཀྱི་སྤྱི་ཚོགས་དང་ཤེས་ཡོན་སོགས་སྲུང་སྐྱོབ་དང་རྒྱུན་གནས་ཐུབ་ཐབས་ལ་འགྱུར་མེད་ཀྱི་རོགས་རམ་གནང་བཞིན་པར་བཀའ་དྲིན་ཆེ་ཞེས་ཞུས་གནང་འདུག། Very dangerous strategy of starting the colonial style boarding school. རྒྱ་ནག་གཞུང་གིས་སྲིད་བྱུས་ནག་པོ་ཞིག་བཏིང་ནས་བོད་དེ་འཛམ་གླིང་འདིའི་ཐོག་ནས་མིང་ཙམ་ཡང་མེད་པར་བཟོ་རྩིས་བྱེད་ཀྱི་ཡོད་རེད། གང་ལྟར་རྒྱ་ནག་གཞུང་གིས་མི་ལོ་60ལྷག་གི་རིང་བོད་མིའི་དད་དམ་མེད་པ་བཟོ་རྩིས་དང་བསམ་བློ་བསྒྱུར་ཐབས་སོགས་ཐབས་ཤེས་འདྲ་མིན་སྣ་ཚོགས་ཤིག་གི་ཐོག་ནས་བོད་ཀྱི་ངོ་བོ་རྩ་མེད་བཟོ་ཐབས་བྱས་ཀྱང་ལམ་ལྷོང་བྱུང་མེད། ད་ཆ་ཛ་དྲག་ཆེ་ཤོས་ཤིག་རྒྱ་གཞུང་གིས་ལོ་ན་4ནས་18བར་གྱི་བོད་ཕྲུག་ས་ཡ་གཅིག་ཙམ་རྒྱ་གཞུང་གི་གཏན་འཇགས་སློབ་གྲྭའི་ནང་བཙན་འཇུག་གིས་བོད་མིའི་སྐད་ཡིག་རིག་གཞུང་དང་བཅས་པ་རྨང་ནས་མེད་པ་བཟོ་བཞིན་པའི་སྐབས་འདིར། ཨ་རིའི་རོགས་ཚོགས་ནས་བོད་མིའི་ཤེས་ཡོན་གཙོས་སྤྱི་ཚོགས་རྒྱུན་གནས་ཐུབ་ཐབས་ལ་རོགས་རམ་གནང་བར་ཐུགས་རྗེ་ཆེ་ཞེས་གསུངས་གནང་སོང་། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་ཨ་རིའི་རོགས་ཚོགས་ཀྱིས་དུས་ཡུན་རིང་པོར་བོད་མིའི་གཞི་རིམ་ཡར་རྒྱས་ཐད་ལ་གལ་ཆེའི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། མ་འོངས་པར་མུ་མཐུད་མཉམ་ལས་སྔར་ལྷག་ཡོང་བའི་རེ་འདུན་དང་། ལས་གཞི་གསར་པ་འདིའི་ཐོག་ནས་བོད་མིའི་དཔལ་འབྱོར་དང་སྤྱི་ཚོགས་རིག་གཞུང་བཅས་ཀྱི་གནས་སྟངས་སྲ་བརྟན་ཡོང་བར་ནུས་པ་ཆེན་པོ་ལྡན་ཡོད་པ་སོགས་གསུངས་གནང་ཡོད་འདུག། གཞན་ཡང་བོད་ཀྱི་ཐེབས་རྩའི་འགན་འཛིན་བོབ་ཨན་ཀར་སན་ལགས་ནས་ཀྱང་བོད་མིའི་སྒྲིག་འཛུགས་ལྷན་དུ་ཕྱག་ལས་གནང་རྒྱུ་བྱུང་བར་དགའ་སྤོབས་དང་། མ་འོངས་པར་ཡང་བོད་མིའི་སྤྱི་ཚོགས་ཡར་རྒྱས་ཐད་ལ་ཕྱག་ལས་མུ་མཐུད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་གནང་སོང་། དེ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ནང་སྲིད་དང་ཤེས་རིག་འཕྲོད་བསྟེན་དཔལ་འབྱོར་བཅས་ལས་ཁུངས་ཁག་གི་དྲུང་ཆེ་རྣམ་པས་ཀྱང་ཨ་རིའི་རོགས་ཚོགས་ཀྱི་ཐོག་ནས་བོད་མིའི་སྤྱི་ཚོགས་དང་ཤེས་ཡོན་འཕྲོད་བསྟེན་སོགས་ཀྱི་ཐད་ལ་རོགས་རམ་རྒྱ་ཆེ་གནང་བར་ཐུགས་རྗེ་ཆེ་ཡང་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།